བུ་མོ་སྐྱེ་དམན་ཅིག་ཡོད་རེད་ཟེར། དེ་སྐྱེ་དམན་དེ་ལ་ཁྱོ་ག་ཅིག་ཡོད་རེད་ཟེར། དེ་ཁྱོ་ག་དེ་ཤི་སོང་ཟེར། ད་ལོ་ཆུང་ཙག་ཅིག་ལ་བརྟེན་ཤི་སོང་། དེ་སྐྱེ་དམན་དེ་དཔེ་ཁྱོ་ག་ལ་ཆགས་ནས་ཁྱོ་ག་ལ་དཔེ་མིག་གིས་ཆགས་ནས་དེ་ཁྱོ་ག་དེ་ཤི་ནས་རོ་གཡུག་མ་ཕོད་ནས། དེ་ནས་རོ་དེ་གཡུག་རྩ་ནས་མ་ཕོད་ནས་དེ་གི་རོ་དེ་ཉར་གཅིག་ཉར་དེ་ནས་བར་སྐབས་ཅིག་ནས་ཁྱོ་ག་གི་རོ་ཐམས་ཅད་རུལ་དྲི་མ་ཁ། དེ་འདྲ་བྱུང་སོང་ན་ད་རུང་རྒྱབ་ཁུར་དེ་ཁྱོ་ག་སྐྱེ་དམན་དེ་ཁྱོ་ག་གི་རོ་དེ་དེ་ནས་ལོ་མང་པོ་ཅིག་དེ་འདྲ་ཁུར་ནས་འགྲོ་དེ་རེད་ཟེར། དེ་ནས་བར་སྐབས་ཅིག་ནས་དེ་ནས་ཤ་ཐམས་ཅད་ཟགས་ཅིག་མི་ཐམས་ཅད་ཀྱི་ནང་ད་ཅིག་མོ་དེ་ནས་དེ་འདྲ་གི་དེ་དྲི་མ་ཁ་ཅིག་དེ་སྐྱེ་དམན་དེ་བར་སྐབས་ཅིག་ནས་ཐམས་ཅད་སྐྱུག་བྲོ་སྣང་བྱེད་ཀྱི་རེད་བ། དེ་རྩ་ནས་རང་གི་དེ་འདྲ་བྱས་ནས་དེ་ནས་འགྲོ་དེ་རེད་ཟེར། དེ་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ག་ཚོད་ཁོ་ལ་ཅིག་ཆོས་སྤྲོད་བསྟན་ན་རྩ་ནས་རང་གི་ང་རང་ཚོ་ནས་འདི་བྱེད་མ་ཐུབ་ནས། འོ་ཡ་དེ་ཁོ་ད་དེ་གང་ཟེར་ཟེར་ན་མོ་གི་སྡུག་བསྔལ་དེ་སེལ་མ་ཐུབ་ནས། འོ་ཡ་དེ་སེལ་མ་ཐབས་ཤེས་རྩ་ནས་མེད། ད་ག་འདྲ་བྱས་ན་དགའ་གི་རེད་ཟེར་དུས་སྒང་ལ་རྩ་ནས། མོ་ནི་དེ་ནས་དེ་སྐྱེ་ཁྱོ་ག་དེ་གི་རོ་དེ་ཁུར་གཅིག་ཁུར་ནས་འགྲོ་བསྡད་དུས་སྒང་ལ་དེ་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་མོ་དེ་ག་འདྲ་ཅིག་འདུལ་དགོས་འདུག་ཟེར། ཆོས་བཤད་ན་འདུལ་ཐུབ་ཀྱི་ཡོད་མ་རེད། ང་རང་ཟེར་ན་སྡུག་སྒོར་བྱས་ན་མོ་གི་འདུལ་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ན་ཡང་དེ་མོ་ད་ང་རང་ཟེར་ན་དེ་སྡུག་བསྔལ་ལས་ཐར་བ་ཅིག་དང་སྡུག་བསྔལ་ལས་དེ་ནས་གྲོལ་བ་ཅིག་བྱེད་མ་ཐུབ་པ་ཡིན་དུས་སྒང་ལ། དེ་ནས་ཉི་མ་གཅིག་ཅི་བྱས་འོང་ཟེར་དུས་དེ་ནས་བྱང་ཆུབ་སེམས་དཔའ་གཅིག་གིས་དེ་ནས་རྒྱབ་ལ། འོ་ཡ་དེ་སྐྱེ་དམན་གྱི་རོ་ཅིག་ཁུར་དེ་ནས་རྒྱུ་འགྲོ་བསྡད་ཀྱི་འདུག་ཟེར། དེ་ནས་ཉི་མ་གཅིག་ཁོ་གཉིས་ཆ་ལ་ཉི་མ་གཅིག་མཉམ་སོང་། དེ་ཉི་མ་གཉིས་མཉམ་སོང་། དེ་མཉམ་ལ་དེ་འགྲོ་བསྡད་དུས་སྒང་ལ་དེ་མོ་གིས་ལབ་རེད་ཟེར། ད་ངས་འདི་ཁྱོ་ག་དེ་ཁྱོད་དཔེ་མི་གི་དེ་ནས་ཁྱོ་ག་དེ་ང་ལ་བརྩེ་བོ་གང་མང་ཙམ་ཡིན། འདིའི་ཁྱོ་ག་དེ་དཔེ་མི་གི་ཡང་དེ་ནང་བཞིན་ཁྱོ་ག་ཡག་པོ་དམ་ཚིག་གཙང་མ་ང་ལ་བརྩེ་བ་བྱེད་མཁན་མེད་ལབ་རེད་ཟེར། བྱང་ཆུབ་སེམས་དཔའ་དེ་ཡང་དེ་ནང་བཞིན་ཅན་སྐྱེ་དམན་གྱི་རོ་ཅིག་ཁུར། ད་འདི་ངའི་སྐྱེ་དམན་དེ་གང་མང་ཙམ་མ་འདྲ་བ་ཡིན་ཅི་དཔེ་མི་གི་ང་ལ་བརྩེ་བ་ཆེན་པོ་ངེད་གཉིས་དེ་ནི་དཔེ་ཅི་ཟེར་བ་རེད་ད། མོ་དང་བྲལ་ཐབས་རྩ་ནས་མེད་མཁན་དེ་འདྲ་གང་མང་ཙམ་ཡིན་ཟེར། དེ་ནི་མོ་གི་རོ་ཁུར་འགྲོ་དུས་ད་ཁོ་གཉིས་རོ་ཁུར་འགྲོ་དུས་སྒང་ད་སྐྱེ་དམན་དེ་གི་དཔེ་ད་ངའི་ཁྱོ་ག་དེ་ཡག་རབས་ཟེར་ལོ་རྒྱུས་བཤད་ནས་འགྲོ་བ་རེད། ད་བྱང་ཆུབ་སེམས་དཔའ་དེ་གི་ནི་དེ་ནི་དེ་གི་ནི་སྐྱེ་དམན་དེ་ཡག་རབས་ཟེར་དེ་ལོ་རྒྱུས་བཤད་དེ་ཁོ་གཉིས་དེ་འདྲ་དེ་ཉི་མ་གཉིས་གསུམ་ཅིག་དེ་ནི་ལམ་ཁ་ཅིག་འགྲོ་དེ་རེད་ཟེར། གཅིག་འགྲོ་དེ་དུས་སྒང་ད་ཐམས་ཅད་ཀྱི་མི་ཚོ་གི་ཁོ་གཉིས་ལྐུགས་པ་རེད་ཟེར། ད་ཁོ་རང་གཉིས་ཀྱི་ནི་འོ་ཡ་ད་ང་ཚོ་གཉིས་ལྐུགས་པ་མ་རེད། ཁོ་གཞན་དག་གི་ལྐུགས་པ་རེད། ང་ཚོ་འདི་འདྲ་ཁྱོ་ག་གི་རོ་ཅིག་གཡུག་ཕོད་རྒྱུ་ཅིག་ག་ནས་ཡོད་རེད། ང་ཚོ་ནི་སྐྱེ་དམན་དེ་གས་དེ་བསམ་དེ་ཕར་ཕྱོགས་དེ་བསམ་ནས་རེད། དེ་ལམ་ཁ་ཅིག་འགྲོ་གི་འགྲོ་གི་འགྲོ་གི་ཅིག་ལ། ཉི་མ་གཅིག་ཨ་ཡ་དེ་ཆུ་ཆེན་པོ་ཅིག་ངོ་ལ་ད་ག་ཚོད་ལབ་ན་ཅིག་མོ་ཅིག་འདི་བྱེད་ཀྱི་ཡོད་ས་མ་རེད་བ། ཅི་ཟེར་ན་ཅིག་ང་རང་ཟེར་ན་ཅིག་གོ་བ་འདྲ་བོ་རྩ་ནས་འཕྲོད་ཀྱི་ཡོད་ས་མ་རེད། ད་སུ་གི་གདུལ་ཞིང་དེ་ལྟ་བུའི་གི་དེ་ནི་ཁ་ཤས་ལ་གདུལ་ཞིང་དཔེ་དཀའ་ལས་ཁག་པོ་དེ་འདྲ་ཡིན་ས་རེད། དེ་ནི་དངོས་སུ་དེ་ནི་ཕེབས། དེ་འདྲ་ཅིག་བྱེད་དུས་སྒང་དེ་ཆུ་འགྲམ་ཅིག་སླེབས་དུས་སྒང་ལ་ཁོ་རང་གཉིས་ཀར་གི་རོ་གི་སྔས་མགོ་འགྲམ་དེ་ལ་དེ་སྐྱེ་དམན་གི་རོ་དེ་བཞག་བྱང་ཆུབ་སེམས་དཔའ་དེ་གི་དེ་ནི་ཁྱོ་ག་དེ་གི་དེ་ནི་གང་ཟེར་ཟེར་ན་དེ་སྐྱེ་དམན་དེ་གི་སྔས་མགོ་མགོ་དེ་ལ་ཁྱོ་ག་དེ་གི་རོ་དེ་བཞག་དེ་ཁོ་གཉིས་མཉམ་དུ་ཉལ་བསྡད་པ་རེད་ཟེར། ད་ཅི་ཕར་ཚུར་སུ་དེ་ནས་བར་སྐབས་ཅིག་མཚན་ཆུ་ཚོད་ད་ཅིག་ནག་ཐིང་ངེ་ཅིག་འོ་དེ་སྐབས་སུ་ཝའེ་ཟེར་སྐད་ཅིག་བརྒྱབ་ལ་བྱང་ཆུབ་སེམས་དཔའ་དེ་གིས་ཅི་རེད་ཅི་རེད་ཟེར་ན་ད་བུ་མོ་དེ་ཡར་སྐྱེ་དམན་ཡར་ཕྱིས་ཤིག་ལབ་ཟེར་ཏེ། ཨ་ཁྱོའི་སྐྱེ་དམན་དེ་ཁྱོ་ག་དེ་ཡག་པོ་ཞེ་པོ་ཅིག་ཡོད་ཟེར་ཏེ། ཁྱོའི་ཁྱོ་ག་དེ་ཡག་པོ་རྩ་རེད་རེད། ངའི་སྐྱེ་དམན་ཁྲིད་འགྲོ་ཚར་འདུག་ལབ་ཟེར། ཁོའི་སྐྱེ་དམན་ཁྲིད་ཅིག་བྱང་ཆུབ་སེམས་དཔའ་དེ་མཚན་ལ་ཡར་ལངས། སྐྱེ་དམན་དེ་གི་རོ་དེ་ད་ཁོ་རང་གི་དེ་ཁྱོ་སྐྱེ་དམན་གི་རོ་དེ་ད་ཁོའི་གི་ཁྱོ་ག་གི་རོ་གཉིས་ཀར་དེ་མཉམ་ཉུ་བྱ་བ་བྱེད་པ་ཅིག་ཆུ་ནང་མར་གཡུག་བཞག་འདུག་ཅིག་ད་དེ་ག་ལ་འོ་མ་རེད། རོ་གཉིས་ཀ་འོ་ད་ག་རང་མོ་ཟེར་མ་རེད། ངའི་ཁྱོ་ག་དཔེ་མི་ཡག་པོ་དེ་འདྲ་རྩ་ནས་བྱེད་གི་མ་རེད་ཟེར། འོ་བྱང་ཆུབ་སེམས་དཔའ་དང་ཧང་ངའི་གི་སྐྱེ་དམན་དེ་གང་མ་ཚོ་ཁྱོའི་ཁྱོ་ག་དེ་དཔེ་སྡུག་ཅག་རེད་འདུག་ཁྱོའི་ཁྱོ་ག་དེ་གི་ངའི་སྐྱེ་དམན་དེ་ཁྱེར་ནས་བུད་སོང་འདུག་ཟེར་ལབ་རེད། ད་དེ་ལ་ཁོ་གཉིས་ཏོག་ཙམ་མ་འགྲིག་དེ་བར་སྐབས་ཅིག་དེ་མོ་ཡིད་འདྲ་ཅིག་བྱས་ནས་བདེན་པ་ཡིན། ངའི་ཁྱོ་ག་དེ་དེ་འདྲ་ཡག་པོ་ཡིན་དེ་འདྲ་སྐྱེ་དམན་ཅིག་ཁྲིད་ནས་འགྲོ་ས་རྩ་ནས་མེད་དེ། ད་ད་ལན་དངོས་གནས་སོང་འདུག་དེ་མོ་ཡིད་འདྲ་ཅིག་བྱས་ནས་དེ་ཁྱོ་ག་གི་སྡུག་བསྔལ་ལས་ཐར་ཏེ་ཆོས་ལ་འཇུག་པའི་ལོ་རྒྱུས་འདུག་ཨོ་དེ་ཟེར་མཁན་ན་ཅིག་ང་རང་ཚོ་འཇིག་རྟེན་པའི་གི་ཅིག་ཆགས་སོགས་དེ་དཔེ་ཁོ་ང་རང་ཚོ་ན་ཆང་འདྲ་མ་ན་གར་བ་ཤུགས་ཆེན་པོ་ཁོ་ར་རོ་ཡང་གཡུག་མི་ཕོད་པ། ད་ཁོ་དེ་འདྲ་གི་དེ་ནི་སྐྱེ་དམན་ཚོ་དེ་འདྲ་རེད་འདུག་ད་སྤུ་གུ་ཚོ་ཤི་སོང་སྤུ་གུ་རོ་རྩ་ནས་གཡུག་རོགས་གཡུག་མི་བཅུག་ནས་པར་ཏིག་ཟིན་ཅིག་ཟིན་འཐེན་ཏེ། ང་རང་དེ་འདྲ་བྱེད་ཀྱི་འདུག་ད་ང་རང་ཚོ་དཔེ་སྤུ་གུ་ཚོ་དཔེ་བརྩེ་བ་ཡོད། རོ་དེ་གཡུག་མི་ཐུབ་ནས་དེ་འདྲ་བྱེད། དེ་ནང་བཞིན་བྱེད་ཀྱི་ཨོ་ཅན་ཁྱོ་ག་ཅིག་དཔེ་མི་ཁྱོ་ག་ལ་བརྩེ་བ་ཆེན་པོ་ཅན་ཁོ་ཁྱོ་ག་གི་རོ་གཡུག་མ་ཐུབ། བྱང་ཆུབ་སེམས་དཔའ་ཅིག་དེའི་སྐྱེ་དམན་དེ་སྐྱོབ་པར་བྱ་བའི་ཆེད་དུ་ཁོང་རང་ཡང་མི་རོ་ཅིག་ཁུར་ནས་ཨོ་ཡ་སྐྱེ་དམན་ཁོའི་ཁོང་ད་དེ་འདྲ་མ་རེད་དེ་མི་གཅིག་གི་རོ་ཅིག་ཁུར་ནས་དེ་ནི་ཁོ་ཆ་ལ་དེ་འདྲ་ཅིག་ཉི་མ་མང་པོ་མཉམ་ལ་འགྲོ་ནས་མཐའ་མཇུག་ངན་པ་དེ་ལ་དེ་ནི་སྐྱེ་དམན་དེ་དེ་ནི་སྡུག་བསྔལ་སེལ་བར་བྱ་བའི་ཆེད་དུ་ཁོང་རང་གི་དེ་རོ་དེ་དང་མོ་གི་ཁྱོ་ག་གི་རོ་གཉིས་ཀར་དེ་ཕར་ཆུ་ནང་ལ་གཡུག་འོ་ད་ཁྱོད་ཀྱི་སྐྱེ་དམན་ཁྱོད་ཀྱི་ཁྱོ་ག་དེ་ངའི་སྐྱེ་དམན་དེ་ཁྲིད་སོང་ལབ་ལྟད་མོ་སེམས་ཆེ་སོང་། ཨ་ཙི་ངའི་ཁྱོ་ག་དེ་ཡང་གཏན་དུ་ལས་རྒྱུ་འབྲས་མེད་མཁན་དེ་འདྲ་ཅིག་འདུག་ང་ལ་དེ་འདྲ་བྱེད་ས་མེད། ད་འཇིག་རྟེན་ཟེར་མཁན་དེ་འདྲ་རྨོངས་པ་རེད་བ། མགོན་པོ་བདག་ནི་མི་ཤེས་རྨོངས་པ་སྟེ་ཟེར། མི་ཤེས་པ་དེ་འདྲ་ད་འོང་སྲིད་ས་མ་རེད། ད་འོ་དེ་འདྲ་ཡོད་རེད། འོང་མ་སྲིད་པ་ཐམས་ཅད་དེ་འོང་རྒྱུ་ཅིག་ཡོད་རེད། མི་དེ་ཐམས་ཅད་ཀྱི་དེ་ནི་མི་ཤེས་པའི་རྨོངས་པ་དེ་གི་དབང་གིས་དེ་ནི་གང་མ་ཡིན་པ་དེ་ཡིན་བསམ་ཡིན་པ་དེ་མིན་བསམ་རྒྱུ་གི་དེ་ལྟ་བུའི་བློ་ཅིག་འཁྲུལ་བ་ཅིག་ཡོང་དགོས་རེད། དེ་ཆོས་ཞུ་རྒྱུ་དེ་གཙོ་བོ་དེ་འཁྲུལ་བ་དེ་སེལ་བར་བྱེད་པའི་ཆོས་དེ་རེད། སངས་རྒྱས་ཀྱི་བསྟན་པ་གསུང་སངས་རྒྱས་ཀྱི་ཆོས་གསུང་རྒྱུ་དེ་མ་རིག་རྨོངས་པ་ཐམས་ཅད་སེལ་རྒྱུ་གི་དོན་དག་རེད་བ། ཨོ་ཡ་དེ་ཡིན་དུས་གང་ལ། ཐོས་པ་མ་རིག་མུན་སེལ། དེ་ནས་བཀོད་པར། ཨོ་ཡ། དེ་ནས་ཐོས་པ་མ་རིག་མུན་སེལ་སྒྲོན་མེ་སྟེ་ཟེར་ལབ་ར། ཐོས་པ་ཟེར་མཁན་དེ་སངས་རྒྱས་ཀྱི་ཆོས་དེ་བཤད་དུས་སྒང་ལ་སྤང་བྱ་གང་རེད། བླང་བྱ་གང་རེད། བླང་དོར་གྱི་གནས་གང་རེད། དེ་ཤེས་པར་བྱེད་པའི་དོན་དག་རེད། ང་རང་ཚོ་ཐམས་ཅད་ཞེ་པོ་ཅིག་ག་ཤེས་ཀྱི་ཡོད་ཟེར། ང་རང་ཚོ་མཐོང་མཁན་དེ་མཐོང་མཁན་འདྲ་བོ་ཅིག་ད་དངོས་པོའི་གནས་ལུགས་དང་འདྲ་བ་ཅིག་མཐོང་གི་ཡོད་མ་རེད། དངོས་པོའི་གནས་ལུགས་ཅིག་ད་ཀ་བ་ནི་ཀ་བ། བུམ་པ་བུམ་པ་ང་ཚོ་མཐོང་གི་འདུག་བ་ལ། ཀ་བ་བུམ་པ་མཐོང་གི་ཡོད་རེད་དེ། ཀ་བའི་བོང་བུ་གི་གནས་ལུགས་དེ་མ་མཐོང་སྟེ་ཀ་བ་ལ་ཆགས། བུམ་པ་ལ་ཆགས། དགྲ་ལ་སྡང་། གཉེན་ལ་ཆགས་བྱེད་དགོས་རྒྱུ་མཚན་དེ་ང་དངོས་པོའི་གནས་ལུགས་གང་ཡིན་པ་དེ་དེ་ཧ་གོ་གི་ཡོད་མ་རེད། དངོས་པོའི་གནས་ལུགས་གང་རེད་ཟེར་ན་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་རང་བཞིན་རེད། ཆོས་ཐམས་ཅད་དེ་ནི་སྣང་ལ་རང་བཞིན་མ་གྲུབ་པ། དེ་ནི་ཆུ་ནང་གི་ཟླ་གཟུགས་ནང་བཞིན་དང་། དེ་ནི་ང་རང་ཚོ་དེ་ནང་བཞིན་རེད། དེ་དེ་ཧ་མ་གོ་དུས་སྒང་ལ་དེ་ང་རང་ཐམས་ཅད་ནས་འཁྲུལ། རྒྱ་གར་གྲུབ་ཆེན་80་དང་། དེ་ནི་ཁོར་དངོས་གནས་ཀྱི་དེ་ནི་རྒྱ་གར་གྲུབ་ཆེན་100་དང་བོད་ཀྱི་ཡེར་པ་60་ལ་སོགས་པ། དེ་ནི་གང་ཟེར་ཟེར་ན་གྲུབ་ཆེན་80་སོགས་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་ཤེས། དེ་ལ་སྒོམ། དེ་ནི་དེ་རྟོགས། དེ་ནི་སངས་རྒྱས་སོང་རོ། འོ་དེ་ཡིན་དུས་ང་རང་ཚོ་ཐམས་ཅད་དེ་མ་ཤེས་པའི་དབང་གིས་དེ་ནི་གང་ལ་ཡིན་ན་ཅིག་དངོས་པོར་གྲུབ་བསྡད་ཡོད་བསམ་ནས། དེ་ནི་དེ་ལ་བལྟས་པའི་གི་དེ་ཆགས་སྡང་བཞག་དེ་ལ་བལྟས་པའི་ལས་བསགས། ལས་དེ་གིས་འཁོར་བ་སྐྱེས་ཏེ་སྡུག་བསྔལ་མྱང་དགོས་པ་རེད། དེ་ཡིན་དུས་སྒང་ལ་ད་ཆགས་སྡང་གི་ཤུགས་ཆེ་ཆུང་འདྲ་ཅིག་མོ་སྐྱེས་ཁྱོ་ག་ཁོ་ལ་ཆགས་ནས་ཁྱོ་ག་གི་རོ་དེ་ལ་ཆགས་ཅིག་ཆགས། དེ་ནས་ཁྱོ་ག་དེ་གཡུག་རོ་ལ་ཆགས་མགྱོགས་སོང་མ་རེད། ད་ཁྱོ་ག་ལ་བརྩེ་བ་དེ་གིས་དེ་ཆགས་ཅིག་ཆགས་ནས་རོ་ཚོ་གཡུག་མི་ཕོད་པ་དེ་འདྲ་ཆགས། དེ་ནས་དེ་འདྲ་བྱུང་སོང་རེད། དེ་ཡིན་དུས་སྒང་དེ་ཚོ་ཐམས་ཅད་ཡང་བྱང་ཆུབ་སེམས་དཔའ་གཅིག་གིས་མི་གཅིག་གི་དོན་དུ་སྐྱེ་དམན་གཅིག་སྐྱོབ་པར་བྱ་བའི་ཆེད་དུ་བྱང་ཆུབ་སེམས་དཔའ་དངོས་སུ་དེ་ནས་གར་པར་ང་རང་ཚོ་མི་རོ་ཁུར་ནས་འགྲོ་ནས་དེ་འདྲའི་གི་དེ་ནས་བྱེད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་བཀའ་མ་ནང་ལ་མ་རེད་པས། སེམས་ཅན་གཅིག་གི་དོན་བྱེད་པར་གྱུར། བྱེད་ནུས་པར་གྱུར། སེམས་ཅན་གཉིས་ཀྱི་དོན་བྱེད། སེམས་ཅན་10་དང་100་དང་1000་དང་ཁྲི་དེ་འདྲ་གི་དོན་བྱེད་ནུས་པར་གྱུར་ཟེར་ནས་ང་རང་ཚོ་འདི་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་པའི་བཀའ་མ་ནང་དེ་ལ་གསུངས་བཞག་འདུག་དེ་ཡིན་དུས་སེམས་ཅན་གཅིག་གི་དོན་བྱེད་ད་དེ་རེད། སེམས་ཅན་10་100་1000་ཁྲི་འབུམ་མཐའ་ཡས་པའི་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་དོན་བྱེད་པར་བྱེད་པ་ང་རང་ཚོ་ཁས་ལེན་དེ་འདྲ་བྱེད་དགོས་རེད། དེ་ཚོ་ཐམས་ཅད་དེ་ཡང་དཔེ་མི་གི་གནད་འགག་ཆེན་པོ་ཅིག་རེད་མ་གཏོགས་ཆུང་ཆུང་ཅིག་མ་རེད། དེ་ཡིན་དུས་སྒང་ད་དེ་ཚོ་ཐམས་ཅད་ཀྱི་ཚུར་རྡོག་རྡོག་རིལ་རིལ་ཅིག་བྱས་བཞག་ག་ཡིན་ན་སངས་རྒྱས་ཀྱི་ཆོས་གསུང་དེ་དེ་ང་རང་ཚོ་སེམས་ལ་བཞག་ཨོ་ཡ། དེ་ནི་ཉམས་སུ་ལེན་པ་ནི་དེ་ཐར་པ་ཐོབ་འགྲོ་རེད། སྔོན་མ་ཀུན་དགའ་བོ་དེ་ཉི་མ་གཅིག་ངུ་དེར་ཟེར། དཔེ་ངུས་ནས་ད་ཁོང་དཔེ་དེ་ཁྱོད་གང་ཞིག་ངུ། ད་སེམས་ཅན་གྱི་སྡུག་བསྔལ་དེ་དཔེ་མི་གི་ཐབས་མེད་པ། དེ་ནི་དཔེ་མི་བཟོད་པར་དཀའ་བའི་སྡུག་བསྔལ་ཅིག་མྱངས་བསྡད་འདུག་ང་ནི་དེ་གི་དཔེ་མི་གི་ད་ཙེ་ཁོར་དཔེ་ད་སྙིང་རྗེ་སྐྱེ་གི་ཀུན་དགའ་བོ་སྐད་ཆ་རེད། དེ་ནི་དེ་འདྲ་གི་སེམས་ཡིན། ནི་སངས་རྒྱས་བཅོམ་ལྡན་འདས་གསུང་བར་གསུངས་རེད་ཟེར། མྱ་ངན་མ་བྱེད་ཀུན་དགའ་བོ། འོ་དོད་མ་འདོན་ཀུན་དགའ་བོ། ཨོ་ཡ། སེམས་ཅན་ལས་ཀྱིས་མནར་བ་ལ་མྱ་ངན་མ་བྱེད་ཀུན་དགའ་བོ། ད་སེམས་ཅན་ལས་ཀྱིས་མནར་དེ་ལ་ཁྱོད་ཀྱིས་ཅ་ཞེ་པོ་ཞེ་པོ་ཅིག་ངུས་བཏང་ན་ཅང་ཕན་ཐོགས་ཅང་ཡོད་མ་རེད། ངས་ནི་ཁྱོད་ལ་ཐར་པའི་ལམ་ཐར་པའི་ལམ་རང་རིག་ཤེས་པར་གྱིས་ཟེར། ད་སངས་རྒྱས་ངས་ནི་ཁྱོད་ལ་ཐར་པ་ལམ་གྱི་བསྟན་བཞག་ཡོད། དེ་ལ་འགྲོ་མི་འགྲོ་ང་རང་ཚོར་མ་རེད་མ་གཏོགས་ཀྱི་ཐབས་ཤེས་ཅང་ཡོད་མ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཁྲལ་མང་པོ་བྱས་ན་ཡང་སེམས་ཅན་ལས་སྣང་བསམ་གྱིས་མི་ཁྱབ་རོ། ད་ལས་སྣང་དེ་དག་པར་བྱ་བ་ལ་ཆོས་དེ་སངས་རྒྱས་ཀྱི་གསུང་ཆོས་ཀྱི་ཆོས་དེ་ང་ཚོ་ཉན་དགོས་ཡོད་རེད། དེ་ཉན་ནས་དེ་ཉམས་སུ་ལེན་དགོས་རེད། ཉམས་སུ་བླངས་ནས་གྲོལ་དགོས་རེད་མ་གཏོགས། བདག་ཉིད་བདག་གི་མགོན་ཡིན་ཏེ། བདག་ཉིད་བདག་གི་བཤེས་ཀྱང་ཡིན། གཞན་གྱི་མགོན་དུ་ག་ལ་འགྱུར་གསུངས་རེད། དེ་ཡིན་དུས་དམྱལ་བ་ལ་འགྲོ་མཁན་དེ་རང་རང་རེད་མ་གཏོགས་གཞན་དག་སུ་གཅིག་ཡོད་མ་རེད། ཞིང་ཁམས་ལ་འགྲོ་མཁན་དེ་རང་རང་རེད། གཞན་དག་སུ་གཅིག་ཡོད་མ་རེད། དེ་ཡིན་དུས་གང་ལ་དེ་འདྲའི་གི་དེ་ནས་རྒྱུ་མཚན་གྱིས་དེ་ནས་ང་རང་བསམ་བློ་ཡག་པོ་དེ་བཏང་ནས་ཨོ་ད་ཐམས་ཅད་དེ་སྐྱོན་མཚང་ཡིན་ན་འདྲ། ཡོན་ཏན་ཡིན་སྐྱོན་ཡིན་ན་འདྲ། ཡོན་རང་ལ་ཐུག་འདུག་བསམ་གྱི་ཅིག་ཧ་གོ་དགོས་རེད། དེ་གོ་བར་བྱ་བ་ལ་སངས་རྒྱས་ཀྱི་ཆོས་དེ་ཞུས་ནས་མ་གཏོགས་ཀྱི། སངས་རྒྱས་ཀྱི་ཆོས་ཅིག་ང་རང་ཚོ་གིས་དེ་ཉན་ནས་མ་གཏོགས་ཀྱི་དེ་ནི་ང་ཚོ་ཐབས་ཤེས་ཡོད་མ་རེད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་བསྡད་ཡོད་མཁན་ཚོ་ཐམས་ཅད་ཡང་དངོས་གནས་ཀྱི་དེ་ནི་སངས་རྒྱས་ཀྱི་གསུང་དེ་ཚད་མར་བལྟས་ནས་སངས་རྒྱས་ཀྱི་གསུང་དེ་དེ་ནི་དངོས་གནས་ཀྱི་རྩ་ཆེན་པོ་བསམ་གྱིས་མི་ཁྱབ་པ་རེད། དེ་ཡིན་དུས་སངས་རྒྱས་ལ་ནམ་ཡིན་ན་བསླུ་བ་ཡོད་མ་རེད། སངས་རྒྱས་ཀྱི་གསུང་ཟེར་མཁན་དེ་དེ་ནི་ག་རེ་བ་ར་ཀུན་དགའ་བོའི་མདོ་ནང་ལ་ཅི་གསུངས་པ། ནམ་མཁའ་ས་གཞིར་འགྱུར་བའང་སྲིད། ས་གཞི་ནམ་མཁར་འགྱུར་ཀྱང་། དེ་བཞིན་གཤེགས་པའི་གསུང་བ་ལ། ནམ་ཡང་འགྱུར་བ་མི་སྲིད་དོ་གསུངས་རེད། ད་སངས་རྒྱས་ཀྱི་གསུང་དེ་ནམ་མཁའ་དེ་ས་འགྱུར་བའི་དུས་ཚོད་ཡང་ཡོང་། ས་གཞི་དེ་ནམ་མཁའ་འགྱུར་བའི་དུས་ཚོད་ཡང་ཡོང་སྟེ། སངས་རྒྱས་ཀྱི་གསུང་དེ་ལ་འགྱུར་བ་རྩ་ནས་མེད་ཟེར། ད་འགྱུར་བ་མེད་ཟེར་ན་འདྲ། འཁྲུལ་བ་མེད་ཟེར་ན་འདྲ། བདེན་པ་མཐར་ཐུག་པ་དེ་ཡིན་གསུངས་རེད། ད་དེ་ཡིན་དུས་གང་ད་སངས་རྒྱས་ཀྱི་གསུང་རྒྱུ་གི་ཆོས་དེ་གང་རེད་ཟེར་བ་ཅིག་དེ་ནི་ང་རང་ཚོ་འདི་རེད་ད། ང་ཡ་དེ་ནི་འདི་ནི་སྡུག་བསྔལ་བདེན་པའོ། འདི་ནི་ཀུན་འབྱུང་བདེན་པའོ། འདི་ནི་འགོག་པ་བདེན་པའོ། འདི་ནི་ལམ་གྱི་བདེན་པའོ་ཟེར། ད་བདེན་པ་བཞི་དེ་གཞིར་བཞག་ནས་འགྲོ་དགོས་རེད། ཨོ་ཡ་དེ་ལྟ་བུ་ཡིན་དུས་གང་ད་དེ་ཚོ་ཐམས་ཅད་དེ་ང་རང་ཚོ་ཐམས་ཅད་ཀྱིས་ཡག་པོ་ཅིག་ཧ་གོ་བ་བྱེད་དགོས་རེད། ད་དེ་བསྟན་པར་བྱ་བ་ལ་སངས་རྒྱས་ཀྱི་དེ་ནི་བདེན་པ་བཞི་གི་ཆོས་རང་ཡང་དག་པ་ཅིག་སེམས་ཅན་ཐམས་ཅད་ལ་བསྟན་པར་བྱ་བ་ལ། དང་པོ་གཅིག་དགོས་ཀྱི་རེད་ཟེར་བ་ཅིག་དེ་ནི་འདི་སངས་རྒྱས་ཀྱི་ཐབས་མཁས་པས་སེམས་ཅན་ད་ང་རང་ཚོ་ན་འདུལ་དགོས་ཡོད་རེད། དེ་འདུལ་བར་བྱ་བ་ལ་སེམས་ཅན་སྨིན་པར་བྱེད་པ་དངོས་གཞི་ལ། གཉིས་པ་གཞན་སྨིན་པར་བྱེད་པ་བསྡུ་བའི་བསྡུ་དངོས་བཞི་ལ་བསླབ་པའི་ཚུལ་ནི་ཟེར། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ། ད་སངས་རྒྱས་དངོས་སུ་སེམས་ཅན་གྱི་དོན་རྒྱ་ཆེན་པོ་བཀའ་འཁོར་ལོ་བར་མ་གསུམ་ལ་སོགས་པ་གསུངས་ནས་སེམས་ཅན་གྱི་དོན་རྒྱ་ཆེན་པོ་མཛད་བསྡད་པ་ད་ང་རང་ཚོ་མངོན་སུམ་རེད་བ། ད་ང་རང་ཚོ་ཡང་བྱང་ཆུབ་སེམས་ཀྱི་ལམ་ལ་འཇུག་ནས་རང་རང་སོ་སོ་གི་དཔག་ཚོད་ཀྱི་སེམས་ཅན་གྱི་དོན་ཅིག་བྱེད་དགོས་རེད་མ་གཏོགས་ཀྱི་མ་བྱས་ན་འགྲིག་ཐབས་ཡོད་མ་རེད། དེ་ཡིན་དུས་སངས་རྒྱས་རྣམས་ཀྱི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཡང་བྱང་ཆུབ་སེམས་འདི་ཉམས་སུ་བླངས་ནས་སངས་རྒྱས་གོ་འཕང་ཐོབ་པ་ཡིན་དུས་ང་རང་ཡང་དེ་མ་ལྟོས་པའི་གི་དེ་ནི་བྱང་ཆུབ་སེམས་ལ་མ་ལྟོས་པའི་ཅིག་གི་སངས་རྒྱས་གོ་འཕང་རིན་པོ་ཆེ་སྒྲུབ་ཐབས་རྩ་བ་ནས་མེད་ཡིན་དུས། ད་བསྡུ་བའི་དངོས་པོ་དེ་ང་རང་ཚོ་ཅིག་ཆ་རོབ་སེ་ཅིག་ང་རང་ཚོ་གི་དེ་དང་ཅིག་མཐུན་མཐུན་འདྲ་ཅིག་བྱས་ནས། ཨོ་ཡ་རྒྱ་ཆེན་པོ་མ་བྱུང་ན་ཡང་ ཨོ་ཡ་དེ་དང་འདྲ་བ་ཅིག་དེ་བྱེད་དགོས་ཡོད་རེད། ད་ཨ་ན་ག་འདྲ་བྱེད་དགོས་ཡོད། བླ་མ་གྲྭ་པ་ཚོ་ནི་འདི་འདྲ་མི་བརྒྱ་ཕྲག་མང་པོ་སྟོང་ཕྲག་མང་པོ་ཚོ་ཆོས་གསུང་གི་འདུག་དེ་ང་ཚོ་གིས་དེ་འདྲ་བྱས་བརྒྱ་ཕྲག་སྟོང་ཕྲག་གི་ཆོས་བཤད་ཐུབ་ཀྱི་རེད་པས། མི་ལ་དེ་འདྲ་ཅིག་བྱེད་ཐུབ་ཀྱི་མ་རེད། རང་རང་སོ་སོ་གི་ཐུབ་ཚོད་ཀྱི་རེ་རེ་ལ་མ་ཎི་འབྲུ་རེ་རེ་གི་དེ་ནས་འབྲེལ་བ་བཞག་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། སེམས་ཅན་ཅིག་དངོས་གནས་ཀྱི་ང་རང་ཚོ་ཡིན་ན་དེ་ནས་ཆུ་ནང་ལ་བསྡད་འགྲོ་མཁན་འགྲོ་བ་མེ་ནང་ཚིག་འགྲོ་ཡིན་ན་མ་ཎི་འབྲུ་རེ་ཙམ་ཅིག་གིས་མ་ཎི་བཏོན་པ་ཡིན་དེ་སེམས་ཅན་གྱི་དེ་ནས་དོན་བྱེད་འགྲོ་རེད། དེ་ནང་བཞིན་ཅིག་གིས་རང་ལ་ཡོད་ན་ཡང་དཀོན་མཆོག་ལ་མཆོད་པ་ངན་སློང་ལ་སྦྱིན་པ་ཆེ་ཆུང་ལ་མ་ལྟོས་པའི་གི་ང་རང་ཚོ་ཟེར་ད་ང་དཔེ་མི་གི་ཅིག་ཞེ་པོ་ཅིག་ཡོད་ལག་པ་དེ་རིང་ཕུ་ལུང་དེ་ཐུང་སོང་ནས་ང་དཀོན་མཆོག་ལ་མཆོད་པ་ཕུལ་ཐུབ་ཀྱི་མི་འདུག་མ་གཏོགས་ཞེ་པོ་ཅིག་ག་བ་ད་ལག་པ་རིང་དུ་རིང་དུ་ཀ་ཕུ་ལུང་ཐུང་དུ་ཐུང་དུ་ད་རུང་འགྲོ་གི་རེད་དེ། ཨོ་ཡ་དེ་ནས་ཀ་ར་ཕུ་རུང་རིང་དུ་རིང་དུ་ལག་པ་ཐུང་དུ་ཐུང་དུ་ད་རུང་འགྲོ་བཞག་གི་རེད། དེ་ཡིན་དུས་སྒང་ལ་ང་ཚོ་སེར་སྣ་ཆེ་རུ་ཆེ་རུ་འགྲོ་རྒྱུ་མ་མེད་རེད། དེ་ཡིན་དུས་སྒང་ལ་རང་རང་སོ་སོ་གི་དཔག་ཚད་ད་ལྟ་ང་རང་ཚོ་འདི་ནང་ལ་གཅོད་ཚོ་ནང་ལ་མ་གི་ཅོ་ན་མོ་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར་ད་མཆོད་སྦྱིན་འདི་དེ་འདྲ་བྱེད་ཀྱི་ཡོད་བ། དེ་ནང་བཞིན་གསུར་ཅིག་བཏང་ན་རེད། དེ་ནང་བཞིན་ང་རང་ཆུ་གཏོར་བྱས་ན་ཡང་ཨོ་ཡ་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱོས་ཟེར་གྱི་ཡོད། ཨོ་ད་དེ་ཚོ་མཆོད་སྦྱིན་རེད། མཆོད་སྦྱིན་དེ་ད་ལྟ་ནི་ད་འདི་འདུས་ངོ་བོ་གཞི་ལ་བསླབ་པ་ནང་བཞིན་ཅིག་གི་རང་མ་འོངས་པ་སངས་རྒྱས་ཀྱི་གོ་འཕང་ཐོབ་བྱང་ཆུབ་སེམས་དཔའི་གི་ལམ་ལ་ཞུགས་ཚར་དུས་སྒང་ལ་སེམས་ཅན་ལ་དེ་དང་དེ་ལྟ་བུའི་གི་དེ་ནས་ང་རང་ཚོ་ཡིན་ན་ཆོས་ཀྱི་དེ་ལམ་བསྟན་རྒྱུ་སྐད་ཆ་རེད། དེ་ཡིན་དུས་ད་ད་ལྟ་ང་རང་ཚོ་ལམ་ལ་ཞུགས་པའི་སྐྱེ་བ་ཡིན་དུས་སྒང་ལ་བླ་མ་སྐུ་མདུན་ནས་ཡག་པོ་ཆོས་ཞུས། རང་གིས་དེ་ཆོས་རྒྱུད་ལ་བླངས་ནས་སངས་རྒྱས་གོ་འཕང་ཐོབ་རྒྱུ་བ་དེའི་ཆེད། དེ་ལ་བརྟེན་པའི་གི་མ་འོངས་པའི་དུས་སུ་ཡང་སེམས་ཅན་ལ་དོན་བྱེད་པར་རྗེས་སུ་ལ་ཡང་ཅིང་དངོས་གནས་ཀྱི་ཁ་ཤེས་མི་ཤེས་པའི་རྨོངས་པ་དེ་འདྲ་ཡོད་ས་ལ་ཅུང་མ་ཅིག་ཤེས་དགོས། དཀོན་མཆོག་གསུམ་ཡོད་རེད་ཨ། ལས་རྒྱུ་འབྲས་རེད་ཨ། ད་ང་རང་ཚོ་བོད་ཀྱི་དེ་ནི་བཀའ་དྲིན་ཆེ་བོ་ཕ་མ་དེ་རེད་བ། དང་པོ་ཆོས་བཤད་མཁན་དེ་བླ་མ་ཟེར་ཟེར་མ་གཏོགས་དང་པོ་ཨ་ཕ་ཨ་མ་རེད། ཨ་ཕ་དང་ཨ་མ་གཉིས་རེད། དེ་ནང་ནས་ཨ་མ་རེད། ང་རང་ཚོ་ཅིག་ཀུན་བཟང་བླ་མའི་ཞལ་ལུང་ནས་བོད་ཀྱི་མི་དེ་དཔེ་སྐལ་བ་བཟང་པོ། ཨ་མ་ཟེར་རྒྱུ་དེ་དང་དེ་ནི་མ་ཎི་འདོན་རྒྱུ་མཉམ་ལ་བཤད་ཀྱི་རེད་ཟེར་ལབ་པ་རེད་དེ། དེ་ཅིག་བོད་ཁོ་རང་མི་དེ་ལ་ཅིག་མ་འདྲ་བ་ཅིག་སི་ཊལ་མ་འདྲ་བ་དེ་ཅང་ཡིན་ས་མ་རེད། ངས་འདོད་དེ་གང་ལ་ཨ་མ་དེ་བཀའ་དྲིན་ཆེ་དྲགས་དང་ཤོས་ཨ་མ་གི་རུམ་ནང་ལ་སྤུ་གུ་དེ་བཞག་འོང་དུས་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་མ་ཎི་འདོན་ཕྲེང་ང་ལག་པ་མ་ཎི་འདོན་དེ་སྤུ་གུ་དེ་ཡར་དེ་དེའི་གཉའ་འཇག་ཞོན་ནས་ཡར་ཤམ་བུ་ཟ་དུས་གང་ལ་མ་ཎི་ལབ་མ་དགོས། ཨ་མ་ལབ་འོང་དུས་གང་ལ་མ་ཎི་མཉམ་བཤད་འགྲོ་གི་ཆགས་རྒྱུ་གི་དེ་གཙོ་བོ་ཨ་མ་གི་བཀའ་དྲིན་རེད་བ། འོ་དེ་དེ་ནང་བཞིན་ཅིག་གི་ང་རང་ཚོ་ཡིན་ན་དང་ཤོས་སྡིག་པ་བྱེད་རྒྱུ་ཡོད་མ་རེད། འབུ་བསད་རྒྱུ་ཡོད་མ་རེད། བྱ་ལ་རྡོ་རྒྱག་རྒྱུ་སྡིག་པ་ཡོད་རེད་ཟེར་མཁན་འདྲ་བོ་དང་རྫུན་རྒྱག་རྒྱུ་ཡོད་མ་རེད། སྡིག་པ་ཡོད་རེད། རྐུ་མ་རྒྱག་རྒྱུ་མ་རེད། སྡིག་པ་ཡོད་རེད་ཟེར་གི་དང་ཤོས་ང་རང་ཚོ་ཆོས་ལབ་མཁན་དེ་ཨ་མ་རེད། ཡ་དེ་དཀོན་མཆོག་གསུམ་ལ་དད་པ་བྱེད་དགོས། སྤུ་གུ་ཆུང་ཆུང་དེ་ཚོ་ང་ཚོ་དེ་ཕྲུ་གུ་ཏོག་ཏོག་ལོ་3་མི་འགྲོ་དེ་ཕྱག་འཚལ་ཤེས་ཀྱི་འདུག་བ། ཨོ་ཡ་དེ་འདྲ་ཤེས་ཀྱི་དེ་ཚོ་ཐམས་ཅད་ཨ་མ་དེ་གི་ཕྱག་འཚལ་དེ་སྤུ་གུ་དེ་ཕྱག་ཤེས་སོང་བ་རེད་བ། ང་རང་ཚོ་བླ་མ་དངོས་གནས་དེ་དང་ཤོས་དེ་ནི་ཁོ་རང་ང་རང་ཁ་ལ་མ་ཎི་བརྗོད་མཁན་དེ་ཨ་མ་རེད་དེ་རེད། ཨོ་ད་དེ་ང་རང་ཚོ་བོད་པ་གི་དེ་ནི་བོད་དང་དེ་ནི་ཁོ་ང་རང་ཚོ་གི་དེ་གི་ཅི་ཟེར་བར་ད་ཁྱད་ཆོས་ཟེར་ན་མི་འདྲ་དེ་རེད་རེད། དེ་ཡིན་དུས་གང་ལ་ང་རང་ཚོ་གི་དེ་ནི་དེ་ཚོ་ཡན་ཆོད་ཅིག་གི་དཔེར་ན་ཨ་མ་གི་སྤུ་གུ་ལ་དེ་ནི་ཆོས་བྱེད་རྒྱུ་བསླབ་མཁན་ནང་བཞིན་ཅིག་ང་རང་ཚོ་ཡིན་ན་ཡང་རང་ལ་ཅིག་ལྟོས་བསྡད་མཁན་རང་ལ་ཡིད་ཆེས་བྱེད་མཁན་ཚོ་ལ་ཆོས་ལ་ཡར་བཅུག་མ་ཎི་བཛྲ་གུ་རུ་བགྲང་དགོས་རེད་ཟེར་ལབ། དགེ་སྐུལ་བྱེད། ང་དེ་ནས་ཁོར་མ་ཎི་བཛྲ་གུ་རུ་བཏོན། ཁྱོད་རང་བཛྲ་གུ་རུ་ཞིག་བཏོན་དང་། ངས་ཁྱོད་ལ་འཚོ་བའི་གི་རོགས་པ་བྱེད་དགོས། ད་ཕྱུག་པོ་འདྲ་བོ་ཡིན་ན་ངས་ཁྱོད་ཆོས་བྱེད་རྒྱུ་གི་མཐུན་རྐྱེན་སྒྲུབ་དགོས་ཟེར་ནས་རོགས་པ་བྱེད། དེ་འདྲ་མེད་ཕན་ཆོད་ཡིན་ན་ཡང་དེ་བྱ་བོར་བྱ་བོར་གང་བ་རང་ལ་བརྟེན་ནས་གཏམ་སྙན་པོ་རེ་བཤད་རྒྱུ་དེ་ཚེ་ཕྱི་མའི་གི་ལམ་སྣ་ཟིན་དགོས་རེད། ད་ང་རང་ཚོ་དེ་འདྲའི་གི་དེ་ནས་དགེ་སྐུལ་འདྲ་བོ་བྱས། ཆོས་ཞུ་མཁན་ཡིན་ན་དེ་ནང་བཞིན་རང་ཆོས་ཞུ། མི་ལ་ཆོས་ཞུ། རང་གནས་སྐོར་འགྲོ། མི་ལ་ཁྱེད་རང་གནས་སྐོར་འགྲོ་ན་ཡག་པོ་རེད། དཔེ་མི་གནས་སྐོར་འགྲོ་ན། ཨོ་ཡ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གྲགས་པའི་གནས་ཆེན་བཞི་ལ་སོང་ཕན་ཆོད་དེ་ནས་མི་ལུས་ཡང་དག་པ་ཆོས་ལྡན་གྱི་མི་ལུས་ཅིག་སྐྱེ་རྒྱུ་ཡོད་གསུང་གི་འདུག་དེ་ལས་སླ་བོ་སླ་བོ་རེད་བ། ད་སྔར་ཉི་མ་རེ་ན་ཁུར་བུ་བསྐོར་པས་བོད་ནས་དེ་ནས་བསྐོར་བ་རྒྱུག་པ་བཙུགས་ནས་འོང་དུས་སྒང་ལ་མཐོ་སྒང་དང་དེ་ཉིད་ཐེམ་ཡལ་སྒང་དེ་རྡོ་རྗེ་གདན་སྐོར་ར་བརྒྱབ་སྟེ་དེ་ག་རྫོགས་འགྲོ་ཟེར། ད་ནང་སེང་དེ་འདྲ་འགྲོ་དགོས་ནི་མ་རེད། ག་རི་ནང་འགྲོ་རྒྱུ་གནམ་གྲུ་ནང་འགྲོ་རྒྱུ་ཡོད་རེད། དེ་འདྲ་གནས་ཀྱི་སྐོར་དེ་འདྲ་བྱས་པ་ནི་ག་ཚོད་ཕན་ཡོན་ཆེན་པོ་རེད། དེ་ཡིན་དུས་རང་ཡང་གནས་སྐོར་མི་ལ་གནས་སྐོར་ཟེར་དེའི་ཟེར་མཁན་དེ་དེ་ནི་ང་རང་ཚོ་ཡིན་ན་དེ་ཡང་དེ་ནི་ཆོས་ཀྱི་བསྟན་པ་ཅིག་རེད། སངས་རྒྱས་བཅོམ་ལྡན་འདས་ནང་བཞིན་གྱི་དེ་ནི་ཅིག་དེ་འདྲ་ད་མ་རེད་དེ། ཡིན་ན་ཡང་དེ་ང་རང་ཚོ་དཔག་ཚོད་ཀྱི་དེ་ནི་ཆོས་ཀྱི་སྐུལ་ལྕག་ཅིག་དེ་ནི་ཆགས་ཀྱི་ཡོད། ད་དེ་ཚོ་གི་བག་ཆགས་དེ་རིམ་པ་བཞིན་དུ་ཡར་བཞག་འོང་དུས་སྒང་ལ་དེ་མ་འོངས་པའི་གནས་སུ་སངས་རྒྱས་ཀྱི་གནས་སུ་དེ་ནི་ང་ཇི་ལྟ་ཇི་སྙེད་ཀྱི་མཁྱེན་པ་ཐམས་ཅད་མཁྱེན་དེ་སེམས་ཅན་ལ་ཐོགས་མེད་ཀྱི་ཆོས་ཅིག་སྒྲུབ་ཐུབ་དགོས་རེད། སྤྱིར་བཏང་།